ཨོ་བཀྲ་ཤིས་བདེ་ལེགས་ཚང་མ་ལོ་ལ། ཨ་ནི་ས་ད་གིན་གོང་དུ་ཞུས་པ་ནང་བཞིན་རེད། ད་ངས་ད་ལྟ་དེ་ལྕགས་སྐོར་ལ་ཡོད། ཨ་ནི་འགྲེལ་བཤད་རྒྱག་དགོས་བསམ་སོང་། ཨ་ནི་སྤྱིར་བཏང་ནས་ད་ང་རང་ཚོ་གི་བོད་པ་ནང་ལ་མགོ་མ་ཚོས་འགྲོ་ད་ཡོད་མ་རེད་དེ། ཚང་མ་མགོ་ཚོས་ཀྱི་རེད་དེ། ཡིན་ནའི་ད་ང་རང་ངོས་ནས་ཅིག་འགྲེལ་བཤད་རྒྱག་སྙིང་བྲོ་སོང་། ལྕགས་སྐོར་ལ་ཡོད། ཨ་ནི་ཁྱེད་རང་ཚོ་ལ་ཌི་ཊེལ་པུ་ར་ཡག་པོ་བྱས་ནས་ངས་འགྲེལ་བཤད་རྒྱག་དགོས་ར། ཨ་ནི་ཁྱེད་རང་ཚོ་ཡག་པོ་བྱས་ནས་ལྟ་རོགས་བྱེད་ཞུ་ཡ་ཡིན། तो तरीका पता है, हम तो झेल ही रहे हैं। अच्छा जी सेठ जी, हम चल रहे हैं फिर। जा रहे हो? हाँ। ठीक है जी, ठीक है। ཨོ་ད་དེ་ད་དང་པོ་ངས་སྟོན་འོང་ར། ཁྱེད་རང་ཚོ་ཡག་པོ་བྱས་ནས་ལྟ་རོགས་བྱེད། འདི་ལྕགས་ཤིག་འདུག་འདི་ལྕགས་འདི་ཨ་པོ་ལོ་ག་ཅིག་རེད། ཨ་པོ་ལོ་ག་ཅིག་ཡོད། ཨ་པོ་ལོ་ག་ཅིག་ལྕགས་འདི་རེད། ཨ་ནི་འདི་ལྕགས་འདི་གི་ལེན་ཐི་ཅིག་ཡོད་ར། རིང་ཐུང་ཅིག་རིང་ཐུང་འདི་ཨ་ནི་ཕིཊ་20་རེད། ཕིཊ་20། དེ་ཁྱེད་རང་ཚོ་གཟིགས་དང་ར། ཕིཊ་20་རེད། ད་འདི་ལྕགས་ཤིག་འདུག་འདི་ལྕགས་འདི་ཀ་བ་ཅིག་འདི་རེད། ད་ལྟ་དེ་ཀ་བ་བཀར་འདུག་ཀ་བ་བཀར་ཡོད། འདི་ལ་ད་ངས་ཁྱེད་རང་ཚོ་འགྲེལ་བཤད་རྒྱག་དགོས་བྱུང་ན་མི་འདི་འདི་ལྕགས་ཤིག་འདུག་འདི་ལྕགས་འདི་རེད་ཡ། ཨ་པོ་ལོ་བྱས། ཨ་པོ་ལོ་ནང་ལ་ཡང་ད་ག་རང་འདི་ཕིཊ་20། ཕིཊ་20་བྱེད་རྒྱུ་གི་ལྕགས་ཅིག་ཡོད་རེད་བ། འོ་འདི་ལ་ཀི་ལོ་སྣ་ཁ་གསུམ་ཡོད་རེད། ཀི་ལོ་སྣ་ཁ་གསུམ། འདི་ལྕགས་འདི། གཅིག་ག་རེ་སླེབས་ཀྱི་རེད། ཕིཊ་20་ལ་ཀི་ལོ་50་བྱེད་རྒྱུ་ཞིག་སླེབས་ཀྱི་རེད། གཅིག་མིན་ཏེ་ཀི་ལོ་38་བྱེད་རྒྱུ་ཞིག་སླེབས་ཀྱི་རེད། ཨ་ནི་གཅིག་ཀི་ལོ་27་བྱེད་རྒྱུ་ཞིག་སླེབས་ཀྱི་རེད། ད་འོ་འདི་དང་པོ་ནས་ཁོ་རང་ད་སོ་སོ་ནང་ལ་འདི་འདྲའི་ཊིན་སེཊ་འདི་འདྲའི་སྒར་ཡ་ཡིན་ན། ཨ་ནི་ཁྲེ་ཀེ་དར་མཉམ་དུ་སྐད་བཤད་དུས་ཙམ་པ་ལ་ལྕགས་དེ་ཚོ་སྐོར་ལ་སྐད་ཆ་བཤད་ཡ་གལ་ཆེན་པོ་རེད། ད་འོ་འདི་ངས་ཞུ་བསམ་སོང་། ད་འདི་ལྕགས་འདི་རེད། ཨ་པོ་ལོ་བྱས། ཡིན་ལ་འདི་ལ་མི་འདི་སྣ་ཁ་གསུམ་ཡོད་ད། སྣ་ཁ་གསུམ། འོ་འདི་ཧ་གོ་བ་བྱེད་དགོས་རེད། འདི་ལ་ཕིཊ་20་20་ཡོད་རེད། ཕིཊ་20། ལེན་ཐི་ཕིཊ་20་མི་ཤེས་ཡོད་མ་རེད། ཕེག་ཊི་རི་གོ་ད་གོ་ཉོ་འགྲོ་ནས། ཕིཊ་20་ནང་ལ་ཡང་འདི་གི་ཝེཊ་ཅིག་ཡོད་ར། ཝེཊ་ཆེ་ཆུང་གསུམ་ཡོད་རེད། གཅིག་ཀི་ལོ་50། གཅིག་ཀི་ལོ་38། ཨ་ནི་གཅིག་ཀི་ལོ་27། ད་འོ་འདི་ལྟ་ཡ་གལ་ཆེན་པོ་རེད། འདི་ཨ་པོ་ལོ་ག་ཅིག་ཡོད། ཨ་ནི་འོ་འདི་བྱེད་རོགས། ད་གཉིས་པ་འདི་ག་རེ་ལབ་ན། འདི་གང་ལྕགས་ཤིག་འདུག་འདི་གང་ལྕགས་འདི་རེད། ཨ་པོ་ལོ་ག་ཅིག་བྱས། འདི་མིན་ཏེ། ཀི་ལོ་27་བྱེད་རྒྱུ་འདི་རེད། ཀི་ལོ་27། ཕིཊ་20་ལ་ཡོད། ཀི་ལོ་27། འདི་ག་རེ་ལ་བེད་སྤྱོད་བྱེད་དགོས་ལབ་ན་ད་ལྟ། པེར་ལིང་ལབ་ཀྱི་འདུག་པེར་ལིང་། པེར་ལིང་ལབ་ན་མི་འདི་རབ་ཊར། རབ་ཊར། རབ་ཊར་ལབ་ན་མི་འདི་དེ། ད་ཁྱེད་རང་ཚོ་ཡག་པོ་གཟིགས་ཡ་ལོ། འདི་སྒང་ནས་ཕྱིན་ནས་མི་འདི་དེ། འདི་སྒང་ནས་ཕྱིན་ཏེ། པུ་ར་བཏང་ཡོད་རེད། འདི་ཕར་ཕྱོགས་ལ་གཟིགས་དང་རོ། དེ། འདི་ཕར་ཕྱོགས་གང་ལྟར་བཏང་འདུག་འདི་རབ་ཊར་ལབ་ཀྱི་རེད། རབ་ཊར། འདི་ག་ཅི་ནས་འདི་འདྲ་བཏང་དགོས་རེད་ལབ་ན་མི་འདི་ཊིན་སེཊ་ཚང་མ་ལ་འདི་འདྲ་བཅད་བཏང་ཡོད་མ་རེད་ད། ད་འདི་ཁྱེད་རང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་བ། སྤྱིར་བཏང་ནས་ཚང་མ་ཧ་ད་གོ་ཡོད་ཀྱི་རེད། འདི་རབ་ཊར་ལབ་ཡ་འདི་ཀ་བ་བསླང་གི་རེད་བ། ཀ་བ་བསླང་དུས་ཙམ་པ་ལ། ཀ་བ་གི་ད་ལྟ་དེ་ནཊ་བོལ་ཅིག་འདུག་ནཊ་བོལ་དེ་3.5་ཨིན་ཆི་རེད། 3.5་ཨིན་ཆི་ཡོད། ད་དེ་ནས་མར་བླུགས་དུས་ཙམ་པ་ལ་ང་ཚོ་ག་ཅིག་ལེན་ཊར་ཡོད་རེད། ལེན་ཊར་མང་ཆེ་འདྲ་བོ་ད་5་ཕིཊ། འོ་དེ་འདི་ཁ་ད་5་ཨིན་ཆི་དང་ཕྱེད་ཨིན་ཆི་འདྲ་བོ་རེད། 3.5་ཕིཊ་དེ་མར་ལེན་ཊར་ནང་བླུགས་དུས་ཙམ་པ་ལ་རྦད་ལེན་ཊར་གྱི་རྩ་བ་བར་དུ་འགྲོ་གི་མ་རེད། འོ་འདི་གཅིག་དོ་སྣང་བྱེད་དགོས་རེད། ལེན་ཊར་གྱི་རྩ་བ་བར་དུ་འགྲོ་ན་ཨ་ནི་འདི་ཆུ་སླེབས་ཡ་ཉེན་ཁ་ཡོད་རེད་བ། འོ་འདི་འདྲ་རེད། ད་འོ་འདི་འདྲ་ཞུས་སོང་། ད་འདི་རབ་ཊར་འདི་ཆགས་སོང་། ད་རབ་ཊར་རྗེས་ལ་འདི་ལྕགས་ཤིག་འདུག་དེ། འདི་ལྕགས་ཤིག་འདུག་འདི་ལྕགས་འདི་མིང་འདི་ལ་ཀི་ལོ་ག་ཚོད་ལབ་ན། ཀི་ལོ་འདི་ཡོད་ས་ཕལ་ཆེར་21། 21 22་ཡོད་ས་ཡོད། འོ་འདི་འདྲས་རེད། འདི་མིན་ཏེ་ག་རེ་ཁོང་ཚོས་བེད་སྤྱོད་ག་རེ་བཏང་དགོས་ལབ་ན་དེ། ཀན་ཅི་ལབ་ཡ་ཅིག་རྒྱ་གར་གྱི་ཀན་ཅི་ལབ་ཀྱི་འདུག་དེ། དཀྱིལ་མ་འདི་ཇོའིན་བྱས། ཨ་ནི་དཀྱིལ་མ་ལ་མི་འདི་འདི་འདྲས་ལྕགས་འདི་འདྲས་བཏང་གི་འདུག་འོ་འདི་བཟོས་འདི་ཀན་ཅི་འདི་ལྕགས་པའིབ་ད་ག་རང་ད་ཀི་ལོ་22་བྱེད་རྒྱུ་འདི་ཡོད་ར། ཨ་པོ་ལོ་ག་ཅིག་ཨ་པོ་ལོ་རེད། རེད་ཡ། ཚང་མ་པའིབ་ཨ་པོ་ལོ་བྱས། ཀི་ལོ་22་བྱེད་རྒྱུ་ཞིག་འདུག་འོ་འདི་རེད། འདི་སྒང་ལ་ད་ལྟ་ཀྲབ་ཀྲབ་ཞིག་བཏང་འདུག་དེ། འདི་སྒང་ལ་དེ་ཀྲབ་ཀྲབ། འདི་ཚོ་པུ་ར་ཀྲབ་ཀྲབ་ཞིག་འདུག་འདི་ག་རེ་ལབ་ན་པེར་ལིང་ལབ་ཀྱི་རེད། པེར་ལིང་། པེར་ལིང་ལབ་དུས་ཙམ་པ་ལ་ད་འདི་སྒང་ལ་ཨ་ནི་ལྕགས་ཤོག་སླེབས་ཀྱི་རེད། ལྕགས་ཤོག་ཡོད། ལྕགས་ཤོག་སླེབས་ཀྱི་རེད་ཞུ་ཡས་ཡིན། ཨ་ནི་ད་ཁྱེད་རང་ཚོ་གི་རྒྱུ་མ་འདི་འདྲས་ཨེ་འདྲས་བཟོ་མཁན་འདི་འདྲས་ཡོད་ན། ཨ་ནི་ངེད་ཀྱི་ད་བརྙན་ཐུང་བརྒྱུད་ནས་ཏོག་ཙམ་ཨ་ནི་ཕན་ཐོགས་ན་བསམ་སོང་། འོ་ཅིག་ངས་བཟོ་གི་ཡོད་རོ། ད་འདི་མི་འདུག་ལྕགས་འདི་འདུག་ད་ ད་ཕལ་ཆེར་ཕལ་ཆེར་ཚང་མ་མགོ་ཚོས་ཡོད་ཀྱི་རེད་བསམ་གྱི་འདུག་ངས་འགྲེལ་བཤད་གཙང་མ་རྒྱག་ཡིན་པ། སྤོ་ལོ་བླང་ཡས་ཀྱི་ལྕགས་འདི་ག་འདྲས་ཡོད་མེད། ཀི་ལོ་ག་ཚོད་ཡོད་མེད། འོ་འདི་གཅིག་བྱས། ཨ་ནི་རབ་ཊར་ག་ཅིག་ཡོད་ར། རབ་ཊར་ག་ཅིག་ལྕགས་འདི་ཨ་ནི་ཀི་ལོ་ག་ཚོད་ཡོད་མེད། རབ་ཊར་ག་ཅིག་བཏང་གི་ཡོད་མེད། མང་ཆེ་གིས་ད་ལྟ་ཊིན་སེཊ་ནང་ལ་ངས་དོ་སྣང་བྱེད་དུས་རབ་ཊར་འདི་མཐོང་མ་སོང་ངས་ཡོ། ཨ་ནི་འོ་འདི་གི་ད་ངས་གི་ཞུ་དགོས་འདི་ལ་ག་རེ་ལབ་ན་རབ་ཊར་འདི་གལ་ཆེན་པོ་རེད་འདུག་ར། སྤྲོ་མཁྲེགས་པོ་སྤྲོ་མཁྲེགས་པོ་བྱས། ཨ་ནི་ཀ་བ་ཚང་མ་ལ་འཇུ་དགོས་ར། ཀ་བ་ཚང་མ་ལ་ཡག་པོ་བྱིན་འཇུ་དུས་ཙམ་པ་ཁོ་མཁྲེགས་པོ་ཡག་པོ་བསྡད་ཡོད་ར། ཨ་ནི་འོ་བྱིན་རེ་ཞུ་ཡས་ཡིན་ར། ད་སྤྱི་བཏང་ནས་ང་ཚོ་གཞིས་ཆགས་འདི་ལ་ཊིན་སེཊ་མ་བཀར་ན་ཨ་ནི་ག་ལབ་དགོས་རེད། དཀའ་ངལ་མང་པོ་ཡོད་རེད། དཀའ་ངལ་ག་རེ་ཡོད་ད། དཀའ་ངལ་མང་པོ་ག་རེ་ཡོད་ལབ་ན། དཀའ་ངལ་དང་པོ་དེ་ལ་ད་ང་རང་ཚོ་ད་སེམས་ཅན་ཡོད་ར། སྙིང་རྗེ་སྤྲེའུ། སྤྲེའུ་རྒྱགས་ཚད་སླེབས་ཀྱི་རེད་རོ། སྤྲེའུ་རྒྱགས་ཚད་སླེབས། ཨ་ནི་ག་ལབ་དགོས་རེད། ད་གད་སྙིགས་འདྲ་བོ་བཟོས་བྱེད་ཀྱི་འདུག་ད་སྙིང་རྗེ་ཁ་བརྡ་ཡོད་མ་རེད་དེ། ཡིན་ནའི་གད་སྙིགས་འདྲ་བོ་བཟོས་བྱེད་ཀྱི་འདུག་གཉིས་པ་དེ་ལ་ད་ད་ལྟ་དེ་ང་ཚོ་དེ་ཆར་དུས་སྐབས་སུ་ཆར་པ་མང་པོ་རྒྱག་དུས་ཙམ་པ་ལ། ཨ་ནི་འདི་ལེན་ཊར་དེ་ཚོ་འཕྲོ་བརླག་འགྲོ་གི་ལབ་ཀྱི་འདུག་ད་རྒྱུན་རིང་པོ་མ་བཟོས་ན། ཨ་ནི་འོ་ཕྱི་ནས་མ་བཟོས་ར་མེད་འགྲོ་ཐུག་རེད། ད་འོ་འདི་འདྲ་རེད། ད་ཊིན་སེཊ་གི་ཨ་ནི་ངེད་ཀྱི་ག་ལབ་དགོས་རེད། ད་ལྕགས་ཀྱི་འགྲོ་ལུགས་འགྲོ་སྟངས་བྱེད་ར། འདི་ང་རང་ངོས་ནས་ག་ཚོད་ཧ་གོ་གི་ཡོད་ནའི་ནོ་ལེཇ་ག་ཚོད་ཡོད་ནའི་འོ་འདི་ངས་མི་མང་ལ་ཨ་ནི་ཕན་ཐོགས་ན་བསམ་ནས་ངས་བཤད་ཡིན་ར། ད་འོ་དེ་འདྲ་རེད། ལགས་སོ། ཨ་ནི་དེ་ད་ལྕགས་འདི་པུ་ར་ཚར་སོང་། ཨ་ནི་ད་སང་ཉིན་གནངས་ཉིན་ལྕགས་ཤོག་འདི་སླེབས་ཀྱི་རེད། ལྕགས་ཤོག་འདི་ག་འདྲས་རེད་ལབ་ན། ལྕགས་ཤོག་འདི་ནང་སྣ་ཁ་མང་པོ་ཡོད་རེད་ར། ལྕགས་ཤོག་ད་ལྟ་འདི་ང་ཚོ་གཞིས་ཆགས་ལ་མང་ཆེ་འགྲོ་ད་4.5་ལྕགས་ཤོག་འདི་བཀར་ཡོད་རེད་ཡོ། 4.5་ལབ་ཀྱི་རེད། འོ་འདི་ག་ཅིག་ལྕགས་ཤོག་འདི་བཀར་ཡོད་རེད། ཨ་ནི་0.05་ལབ་ཡ་ཅིག་རེད། འོ་འདི་མི་ཁ་ཤས་བཀར་ཡོད་ཀྱི་རེད། ད་འོ་འདི་0.05་དེ་ཏིས་ཡག་ག་རེད། ག་ཅིག་ལབ་ན་4.5་དེ་འདུག་ཏིས་ཅིག་སྡུག་ག་ལབ་ན་ཨེ་འདྲས་མ་རེད། ད་ཡང་ཡག་པོ་ད་ཡོད་རེད་དེ། ཡིན་ནའི་4.5་ལས་ཡང་0.05་དེ་ཏིས་ཡག་ག་འདུག་ཨ་ནི་འོ་འདི་0.05་དེ་བཀར་ལེན་པ། ད་འོ་འདི་རེད། ངས་ནས་ཁྲེ་ཀེ་དར་མཉམ་དུ་ལ་ད་སྐད་ཆ་བཤད་དུས་ཙམ་པ་ལ་ཨ་ནི་པེ་ཤ་ག་ཚོད་ལ་ཐག་ཆོད་ན་རེད། ཨ་ནི་ཐག་ཆོད་དུས་ཙམ་པ་ཅ་ལག་ག་རེ་ག་རེ་བླུག་དགོས་ཡོད་མེད། ཨ་ནི་འོ་འདི་ཁྱེད་རང་ཚོ་ཧ་གོ་ཡ་གལ་ཆེན་པོ་རེད་ཞུ། འོ་འདི་འདྲའི་འདྲ་བོ་ཞིག་བསམ་གྱི་འདུག་ར། ད་ད་ལྟ་འདི་ལྕགས་ཤོག་ལས་ཀ་པུ་ར་ཚར་གྱི་རེད་བ། ཨ་ནི་འདི་ཇ་ལི་བཀར་གྱི་རེད། དེ་ལ་ཡོ། པུ་ར་ཇ་ལི་བཏང་གི་རེད། གང་ཟག་ཇ་ལི་བཏང་གི་རེད་ར། ཇ་ལི་བཏང་། འདི་སྒང་ཊེང་ཀི་ཇ་ལི་ཞིག་འདུག་འོ་འདི་མར་བཏོན་གྱི་རེད། འདི་སྒང་ཊེང་ཀི་ག་ཅིག་འདི་སྒང་ལ་ཡང་ཏིས་ཅིག་ཏིས་མཐོ་ར་ཡོད་རེད་ཡོ། ཏིས་མཐོ་བ་ཡོད་རེད། འོ་དེ་འདྲའི་འདྲ་བོ་ཞིག་རེད། ད་ལགས་སོ། ཨ་ནི་ངེད་ཀྱིས་ད་ཊིན་འདི་ཚོ་བཀར་གྱི་རེད་བ། ཨ་ནི་ངས་ཚང་མ་ལོ་ལ་ཨ་ནི་ཡང་ངས་འགྲེལ་བཤད་ཞིག་ཡག་པོ་ཞིག་རྒྱག་འོ་བསམ་སོང་ར། འགྲེལ་བཤད་འདྲ་བོ་རྒྱག་ཐུབ་ན་ཚང་མ་ལ་ཅིག་མི་གཅིག་གཉིས་ཅིག་ལ་མི་ཞིག་མ་ཕན་མ་ཐོགས་ན་བས། ཨ་ནི་སོ་སོ་གི་བརྙན་ཐུང་བཟོ་རྒྱུ་དེ་ཨ་ནི་གོ་ཆོད་རེད་བསམ་གྱི་འདུག་ར། ལགས་སོ། ད་ཧ་མ་གོ་ད་ཡོད་མ་རེད། ཚང་མ་སྤྱང་པོ་རྐྱང་རྐྱང་རེད་བ་དེང་སང་། ད་འོ་དེ་འདྲ་རེད། ད་ལྕགས་ཀྱི་ལེན་ཅིག་འདུག་དེ། ལེན་འདི་ཕིཊ་20། ཕིཊ་20་ལས་མར་རིང་ང་ཡོད་མ་རེད། ལྕགས་ཉོ་བ་ག་པར་འགྲོ་ནས་ཡོད། ད་ཕིཊ་20་དེ་ནས་མིན་ཏེ་ཨ་ནི་ཁོ་རང་ཚོ་གི་ད་ལྕགས་བཟོ་དེ་ཚོ་གི་ཨ་ནི་ཁོ་རང་ཚོ་གི་ད་ཚད་རྒྱབ་བྱས་ཨ་ནི་ལེ་བལ་ག་རེ་བཟོ་དགོས་དེ་ཚོ་བཟོས། གཏུབ་དགོས་དེ་ཚོ་གཏུབ་བྱས་ཨ་ནི་འོ་དེ་འདྲ་བྱེད་དགོས་རེད། ད་འོ་དེ་འདྲ་རེད། ད་ལྟ་ཕི་ནི་ཤིང་ཡག་པོ་ཚར་ཡོད་མ་རེད་རོ། ད་ད་ལྟ་ཕི་ནི་ཤིང་ཚར་གྱི་རེད་བ། ཨ་ནི་ངས་སྟོན་གྱི་སྟོན་གྱི་བྱེད་དགོས་རེད་བ། ད་སང་ཉིན་གནངས་ཉིན་ལྕགས་ཤོག་བཀར་གྱི་རེད། ཨ་ནི་ཚང་མ་ལོ་ཨ་ནི་ད་ད་ལྟ་དེ་གནམ་གཤིས་པའི་ཡག་པོ་ཞེ་དྲག་མི་འདུག་རོ། ཆར་པ་མང་པོ་རྒྱག་གི་འདུག་ཨ་ནི་འོ་འདི་གི་ད་ཨ་ནི་ལྕགས་ཤོག་བཀར་གྱི་རེད། ཨ་ནི་ཚང་མ་ལོ་ལ་ངས་སྟོན་ཆོག་རོ། ལགས་སོ། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་བྱེད་ཞུ་ཡ་ཡིན། ད་དེ་ད་ང་ཚོ་གཞིས་ཆགས་ཀྱི་བིའུ་ཞིག་སྟོན་དགོས་རོ། ངས་མ་སུ་རི་གང་ལྟར་མཐོང་གི་འདུག་མ། ཨོ་ད་དེ་མ་སུ་རི་བིའུ་མཐོང་དེ་ངས་སྟོན་དགོས་ར། དེ་ཕ་གི་ཞིག་འདུག་འདི་རི་སྒང་འདི་ལ་ད་ལྟ་ཁྱོད་ཚོ་ཡག་པོ་མཐོང་གི་ཡོད་ན་མེད་ན་གང་ཤེས་ར། འདི་གང་ཚ་མ་སུ་རི་རེད། ད་ད་ལྟ་སྒང་རི་སྒང་ལ་སྨུག་པ་འཐིབས་ཤེས་ར། མ་སུ་རི་དེ་འདྲའི་གཡས་སུ་མཐོང་གི་འདུག་ར། རི་དེ་ཚོ་པུ་ར་མཐོང་གི་འདུག་ཨ་ནི་འདི་སྒང་དེ་བདེ་སྐྱིད་གླིང་བྱས་རཱཇ་པུར་བྱས་འདི་སྒང་ད་དེ་མཐོང་གི་འདུག་ར། ཨ་ནི་ལྡེ་ར་ལྡུན་བྱས་ར། ལྡེ་ར་ལྡུན་དེ་འདི་བ་དེར་དེ་འདི་བ་དེར། འོ་དེ་འདྲ་རེད་འདུག་ད་དེ་ང་ཚོ་གཞིས་ཆགས། ཨ་ནི་འོ་དེ་འདྲ་རེད་འདུག་དེ། ད་ལྕགས་སྐོར་ལ་འགྲེལ་བཤད་རྒྱག་རྒྱུ་དེ་ཚོ་ངས་ཁྱེད་རང་ཚོ་ཕན་ཐོགས་ཡོད་རེད་བསམ་གྱི་འདུག་ལགས་སོ། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས། ཨ་ནི་རྡོག་རྩ་གཅིག་སྒྲིལ་བྱེད་རོགས་གྱིས་ཞུ་ཡ་ཡིན་རོ། རྡོག་རྩ་གཅིག་སྒྲིལ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད་རོ། ད་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ན་ཡག་ཤོས་རེད་བ། ད་རྡོག་རྩ་གཅིག་སྒྲིལ་བྱེད་ཐུབ་ན་ཨ་ནི་སོ་སོ་གི་ད་བོད་དོན་ཐོག་ལ་ག་རེ་ལས་ཀ་ཡོད་ནས་སོ་སོ་ངོས་ནས་གང་ཐུབ་ཐུབ་ཀྱི་འགྲོ་ཡ་གི་ཐབས་ཤེས་བྱེད་ཐུབ་ན་ཨ་ནི་གཅིག་གཅིག་གི་རྡོག་རྩ་གཅིག་སྒྲིལ་ཆགས་འགྲོ་གི་རེད་བསམ་གྱི་འདུག་རོ། ལགས་སོ། ཨ་ནི་ཚང་མ་ལོ་ལ་སྐུ་གཟུགས་ལ་ལྕགས་པོ་བྱེད་རོགས་གྱིས། ཨ་ནི་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཡན་ཆད་བདེ་བོ་ཐང་པོ་ན་ཚ་མེད་པ་སྨོན་ལམ་ཡོད། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་དང་ཁྲི་ལོ་བརྟན་པ་དང་། བོད་རང་བཙན་མགྱོགས་པོ་རག་པའི་གི་སྨོན་ལམ་ཡོད་ཞུ་ཡིན། ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རྒྱལ་ལོ།